བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་ལ་དྭགས་ནུབ་ར་ས་གནས་ཀྱི་ཡར་མ་དགོན་པའི་དགོན་པར་ཆིབས་བསྒྱུར་གནང་སྟེ་མང་ཚོགས་ལ་ཆོས་འབྲེལ་དང་། དེ་རྗེས་བདེ་སྐྱིད་དགོན་དུ་ཆིབས་བསྒྱུར་གནང་སྟེ་མ་འོངས་སངས་རྒྱས་རྒྱལ་བ་བྱམས་པ་མགོན་པོའི་སྐུ་བརྙན་ཞིག་རབ་གནས་མཛད་པ་སོགས་ཀྱི་མང་ཚོགས་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་བསྐྱངས་བཞིན་པའི་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་གཟིགས་རོགས་གནང་། དེ་ཡང་བཙན་བྱོལ་བོད་གཞུང་གི་དྲ་རྒྱ་བརྙན་འཕྲིན་ནས་གནས་ཚུལ་འབྱོར་གསལ་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་21ནས་བཟུང་རྒྱ་གར་བྱང་ཕྱོགས་ལ་དྭགས་ཀྱི་ནུབ་ར་ལུང་གཤོང་མངའ་ཁུལ་གྱི་ནང་ལ་དད་ལྡན་མང་ཚོགས་ལ་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་བསྐྱངས་བཞིན་པ་ལྟར། ཕྱི་ཚེས་22ཀྱི་ཉིན་མོ་༸གོང་ས་མཆོག་གིས་ནུབ་ར་བསམ་གཏན་གླིང་དགོན་པར་ཞབས་སོར་འཁོད་པ་དང་སྟབས་བསྟུན། བསམ་དགོན་བྱམས་བརྩེ་ཐོས་བསམ་གླིང་སློབ་གྲྭར་ཞབས་སོར་འཁོད་དེ་ནང་ཆོས་བགྲོ་གླེང་གི་ཚོགས་འདུ་ཞིག་གི་ཚོགས་མགོན་དུ་ཕེབས་ཏེ། དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་བསྟན་པ་འདི་མི་ཉམས་ཡུན་གནས་ཡོང་ཐབས་སུ་ཧི་མ་ལ་ཡའི་ལྗོངས་ཡོངས་ཀྱི་མི་མང་གིས་འགན་འཁུར་བཞེས་ཕྱོགས་ཀྱི་བརྗོད་གཞིའི་ཐོག་ལ་བཀའ་སློབ་ཟབ་མོ་སྩལ་གནང་མཛད་ཡོད་པ་རེད། དེ་ནས་ཕྱི་ཚེས་23རེས་གཟའ་པ་སངས་ཀྱི་ཉིན་མོ་བསམ་གཏན་གླིང་དགོན་པ་ནས་རྒྱང་ཐག་ཀི་ལོ་མི་ཊར་65ཙམ་སར་ཡོད་པའི་ཡར་མ་དགོན་པའི་དགོན་པས་ལོ་མང་ནས་གསོལ་འདེབས་ཞུས་དོན་ལྟར་ད་རེས་ཆིབས་བསྒྱུར་གནང་སྟེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་གནས་ཕོ་བྲང་གསར་བཞེངས་ཟིན་པ་དེ་དབུ་འབྱེད་གནང་བ་དང་། དེ་ནས་ཆོས་ཞུ་བ་སྟོང་ཕྲག་བདུན་ལྷག་ཙམ་ཞིག་ལ་ཤེས་རབ་སྙིང་པོའི་ལྗགས་ལུང་དང་བླང་དོར་གྱི་བཀའ་སློབ་ཟབ་མོ་སྩལ་གནང་མཛད་ཡོད་པ་རེད། དེ་ནས་ཕྱི་ཚེས་24འི་ཉིན་མོ་ནུབ་ར་བདེ་སྐྱིད་དགོན་པར་ཞབས་སོར་འཁོད་དེ། ཐོག་མར་ཕོ་བྲང་ཡིད་དགའ་ཆོས་འཛིན་དུ་གདན་ཞུའི་སྐབས་སུ་ཕེབས་ལམ་དུ་ས་གནས་དང་ཕྱོགས་མཐའ་གང་ས་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་སེར་སྐྱ་མི་མང་སྟོང་ཕྲག་གིས་དད་གུས་རྩེ་གཅིག་གིས་ཕེབས་བསུ་གནང་བ་དང་། ཕོ་བྲང་དུ་ཁྲིག་སེ་རིན་པོ་ཆེ་མཆོག་དང་མཁན་པོ་བླ་སྤྲུལ་དང་གྲྭ་མང་དགེ་འདུན་གྱི་སྡེ་དང་བཅས་ཀྱིས་གདན་ཞུ་གནང་བའི་རྗེས་སུ་ཕོ་བྲང་གི་བཞུགས་ཁྲིར་འཁོད་རྗེས་ཁྲི་རིན་པོ་ཆེ་མཆོག་གིས་མཎྜལ་རྟེན་གསུམ་འདེགས་འབུལ་དང་བཅས་རྟེན་འབྲེལ་གྱི་མཛད་སྒོ་གཟབ་རྒྱས་ཤིག་གནང་ཡོད་པ་རེད། དེ་ནས་ཕྱི་ཚེས་25རེས་གཟའ་ཉི་མའི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནུབ་ར་བདེ་སྐྱིད་དགོན་དུ་མ་འོངས་སངས་རྒྱས་རྒྱལ་བ་བྱམས་པ་མགོན་པོའི་སྐུ་བརྙན་མཐོ་ཚད་ཕི་ཊི་100ཡོད་པ་དེར་རབ་གནས་མཛད་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྣམ་འདྲེན་ལྔ་པ་རྒྱལ་བ་མི་ཕམ་མགོན་གྱི་སྐུ་བརྙན་མཐོང་གྲོལ་རིན་པོ་ཆེར་རབ་གནས་བཀའ་དྲིན་ཆེ་བའི་རྟེན་འབྲེལ་མཛད་སྒོ་འདིའི་ཐོག་ལ་དགའ་ལྡན་ཁྲི་རིན་པོ་ཆེ་རིན་རྫོང་རིན་པོ་ཆེ་མཆོག་དང་། ཁྲིག་སེ་རིན་པོ་ཆེ་མཆོག་ཇམ་མུ་ཀ་ཤི་མིར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཨབ་དུ་ལ་དང་བླ་སྤྲུལ་རྣམ་པ་དང་ལ་དྭགས་ཀྱི་གྲོས་ཚོགས་འཐུས་མི། ས་གནས་གཞུང་འབྲེལ་དཔོན་རིགས་ཁག་དང་དེ་བཞིན་དད་ལྡན་སེར་སྐྱ་མི་མང་སྟོང་ཕྲག་བརྒལ་བ་བཅས་ཀྱིས་སྐལ་བཟང་དགའ་སྤྲོའི་རང་བཞིན་ལྡན་པའི་མཛད་སྒོ་འདིའི་ནང་ལ་མཉམ་ཞུགས་གནང་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་རྒྱལ་བ་བྱམས་པ་མགོན་པོའི་སྐུ་བརྙན་དེ་གསར་བཞེངས་ལེགས་གྲུབ་ཟིན་པར་ཐུགས་དགྱེས་ཚོར་ཆེན་པོ་བྱུང་ཞེས་གསུངས་ཏེ་བཀའ་སློབ་གནང་གསལ། དེར་དེ་བྱམས་པའི་སྣང་བརྙན་ཁྱད་དུ་འཕགས་པ་ཅིག་ཁྲིག་སེ་རིན་པོ་ཆེ་ལོ་ནས་ལོ་བསྟུན་སྐུ་ལས་བསྐྱོན་བྱས། ད་དེ་རིང་ད་ག་ས་དེ་རབ་གནས་བྱས་པ་ད་རྟེན་འབྲེལ་མཛད་སྒོ་བྱས་བྱུང་བ་རེད། ཐུགས་ཁག་མི་འདུག་ཧ་ལས་པའི་སྤུས་དག་པོ་བཞེངས་ཤག་ཅིག་རབ་གནས་རྟེན་འབྲེལ་ཞུ་ཡག་གི་གོ་སྐབས་འདུག་བྱུང་བ་རེད། དེ་དང་ཆབས་ཅིག་དེར་དེ་དགའ་སྟོན་རྟེན་འབྲེལ་གྱི་མཛད་སྒོ་འདུག་གནང་། ཅིཕ་མི་ནི་སི་ཊར་ཆེད་མངགས་དེ་ཕེབས་བྱས་བྱུང་བ་དེ་ཧ་ཅང་གི་ནི་དགའ་པོ་བྱུང་། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཡང་ཇམ་མུ་ཀ་ཤི་མིར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཨབ་དུ་ལ་ཡིས། གོང་ས་མཆོག་གིས་ད་རེས་རབ་གནས་མཛད་པའི་རྒྱལ་བ་བྱམས་པ་མགོན་པོའི་སྐུ་བརྙན་འདི་ནི་ལ་དྭགས་ཙམ་མ་ཡིན་པར་འཛམ་གླིང་སྤྱིའི་ཞི་བདེར་ཕན་པའི་སྨོན་ལམ་རྒྱག་གི་ཡོད་ཅེས་གསུངས་ཡོད་པ་རེད། His Holiness Dalai Lama जी का नुब्रा की सरज़मीन पे གོང་ས་མཆོག་ས་གནས་འདིར་ཞབས་སོར་འཁོད་ནས་ང་ཚོར་བདེ་བ་ཆེན་པོ་ཞིག་གི་ཚོར་སྣང་ཡོང་གི་འདུག་གང་ཉིད་ད་རེས་འདིར་ཞབས་སོར་འཁོད་དེ་ཡུལ་འདིའི་མི་མང་ཡོངས་ལ་ཞི་བདེ་དང་མཛའ་མཐུན་གྱི་བདེ་སྐྱིད་ཡོང་བའི་ཐུགས་སྨོན་ཞིག་གནང་རོགས། དེ་ལས་ལྷག་པའི་གསོལ་འདེབས་ཞུ་འོས་མ་མཆིས་ཅེས་གསུངས་ཡོད་པ་རེད། हमें और कुछ नहीं चाहिए। ནུབ་ར་བདེ་སྐྱིད་དགོན་དུ་རྒྱལ་བ་བྱམས་པ་མགོན་པོའི་སྐུ་བརྙན་མཐོ་ཚད་ཕི་ཊི་100བྱས་པ་འདི་ནི་2005གི་ལོ་ལ་གསར་བཞེངས་འགོ་འཛུགས་གནང་ཡོད་པ་དང་། སྐུ་བརྙན་དེ་མཐའ་མ་གསར་བཞེངས་ལེགས་གྲུབ་བྱུང་བའི་མཚམས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་ཀྱིས་རབ་གནས་མཛད་རྒྱུའི་ཞལ་བཞེས་གནང་ཡོད་པ་ལྟར། ད་རེས་དངོས་སུ་རབ་གནས་བཀའ་དྲིན་ཆེ་གནང་མཛད་པ་དང་། སྐལ་ལྡན་མང་ཚོགས་ལ་རྒྱལ་བ་བྱམས་པ་མགོན་པོའི་གསུང་མངོན་རྟོགས་རྒྱན་གྱི་ལྗགས་ལུང་བསྩལ་ཏེ། ཆོས་འབྲེལ་རྒྱ་ཆེ་ཞིག་བསྩལ་གནང་མཛད་ཡོད་པ་རེད། ཡང་དེའི་ཉིན་མོ་བདེ་སྐྱིད་དགོན་དུ་མཛད་སྒོ་འདིའི་ཐོག་ལ་སྐུ་མགྲོན་རྣམ་པ་དང་མང་ཚོགས་ཀྱི་ཆེད་དུ་མངའ་ཁུལ་གྱི་མི་མང་ཚོས་གླུ་གར་རོལ་གཞས་ཀྱི་རིག་གཞུང་འཁྲབ་སྟོན་གཟབ་རྒྱས་ཤིག་གི་གཟིགས་འབུལ་ཡང་ཞུས་ཡོད་པ་རེད། ཡང་བོད་ཀྱི་ནང་ལ་རྒྱ་ནག་གཞུང་གིས་རྒྱལ་གཅེས་ཆོས་གཅེས་ཟེར་བའི་ལས་འགུལ་སྤེལ་ཤུགས་ཆེ་རུ་བཏང་པའི་གནས་སྟངས་ཀྱི་འོག་ལ། ཉེ་ཆར་ནག་ཆུ་ཁུལ་གྱི་ཤག་རོང་པོ་དགོན་གྱི་བླ་མ་དང་སློབ་མ་དགེ་འདུན་པ་རྣམས་ཀྱི་ཐོག་ལ་དཀའ་སྡུག་ཚད་མེད་འཕྲད་དེ། དགེ་འདུན་པ་འགའ་ཞིག་དགོན་པ་ནས་ཕྱིར་འཐེན་བྱེད་དགོས་བྱུང་བ་དང་། འགའ་ཞིག་སེམས་མི་བདེ་བར་གྱུར་པ་སོགས་ཀྱི་གནས་ཚུལ་བྱུང་བ་དེ་དག་དང་འབྲེལ་ཡོད་མི་སྣ་ཞིག་ལ་ཚེ་རིང་སྐྱིད་ལགས་ནས་བཅར་འདྲི་ཞུས་ཏེ་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། སྤྱི་ལོ་2008ལོ་ལ་བོད་མདོ་དབུས་ཁམས་གསུམ་ཁྱོན་ཡོངས་ནས་ཞི་བའི་ངོ་རྒོལ་བྱས་རྗེས་སུ། རྒྱ་ནག་གཞུང་གིས་བོད་ས་ཁུལ་གྱི་དགོན་སྡེ་ཁག་ཏུ་རྒྱལ་གཅེས་ཆོས་གཅེས་ཅེས་པའི་སྲིད་ཇུས་དེ་ལག་བསྟར་བྱེད་ཤུགས་སྔར་ལས་ཆེ་རུ་བཏང་ཡོད་ལ། ཡང་དགོན་པ་གྲྭ་ཚང་གི་ཚོགས་ཆོས་ར་སོགས་ལ་དོ་དམ་དྲག་གནོན་ཡང་སྔར་ལས་ཆེ་རུ་བཏང་ཡོད། ཉེ་ཆར་རང་བོད་མདོ་ཁམས་ནག་ཆུ་རྫོང་གི་ཤག་རོང་པོ་དགོན་པར་ཡིད་སྐྱོ་བའི་གནས་ཚུལ་ཅིག་བྱུང་འདུག་ལ། འདིའི་སྐོར་ལ་ཡང་བོད་ནང་དང་ཐད་ཀར་འབྲེལ་བ་ཡོད་པའི་བང་ཆེན་གསར་འགོད་པ་ངག་དབང་ཐར་པ་ལགས་ནས་འདི་ག་རླུང་འཕྲིན་ཁང་ལ་བརྗོད་དོན། ཟླ་བ་4་པའི་ནང་གི་ཨ་ནི་ནག་ཆུ་རྫོང་ཁོངས་ད་ལྟ་ཤག་རོང་པོ་དགོན་དུ་ཨ་ནི་རྒྱ་གཞུང་གི་གནད་ཡོད་མི་སྣ་ཁ་ཤས་ཡོང་སྟེ་ནི་ཟླ་བ་1་རིང་ལ་ཨ་ནི་རྒྱལ་གཅེས་ཆོས་གཅེས་ཀྱི་ཆབ་སྲིད་སློབ་གསོ་འདྲ་བོ་དེ་འདྲ་ཅིག་སྤྲད་ནས་ཨ་ནི་ཡར་ལོག་དེ་འདྲ་བྱས་འདུག་ཨ་ནི་དེའི་བར་སྐབས་ལ་ཨ་ནི་ད་ལྟ་དེ་ཟླ་བ་རིན་པོ་ཆེ་གི་ཨ་ནི་རོང་པོ་ཆོས་རྗེ་སྐུ་ཕྲེང་ལྔ་པ་དེ་ཨ་ནི་ཡང་སྲིད་རྩད་གཅོད་བྱས་འདུག་ཡང་སྲིད་རྩད་གཅོད་བྱས། ད་དེ་གོང་ས་མཆོག་དང་འབྲེལ་བ་བྱས་ཡོད་རེད་ཟེར། དེ་འདྲ་ཞིག་ཉེས་མིང་བཏགས་ཏེ་ནས་ནི་ཁོང་ལྷ་སར་འཛིན་བཟུང་བྱས་བཞག་འདུག་ད་ལྟ་དེ་ཟླ་བ་རིན་པོ་ཆེ་དེ་ད་ལྟ་དེ་དགོན་པ་དེ་གི་ད་ཀྱི་འགན་གཙོ་བོ་འཁྱེར་མཁན་ཅིག་རེད་འདུག་ཤག་རོང་པོ་དགོན་དུ་གནས་ཚུལ་དངོས་དེ་ཇི་ལྟར་བྱུང་བའི་སྐོར་ལ་འགྲེལ་བརྗོད་བྱས་དོན། དམག་མི་དེ་དག་ད་གྲྭ་པའི་གི་ནི་མ་རེད། དགོན་པའི་གི་གྲྭ་པ་དེ་ཚོ་བར་ལ་ནི་རྩོད་པ་འདྲ་བོ་བྱུང་ནས་ད། དེ་འདྲའི་རུ་བྱུང་ནས་ཨ་ནི་གཙོ་བོ་དེ་འདྲའི་རུ་བྱུང་འདུག་ཨ་ནི་ད་དེ་འདྲའི་ཅིག་བླ་མ་ཟླ་བ་དེ་ཚོ་དགག་པ་རྒྱག་གི་རེད། ཨ་ནི་ཏཱ་ལའི་བླ་མ་རྗེས་འབྲང་བ་དེ་ཚོ་ཨ་ནི་མཐའ་གཅིག་ཏུ་དགག་པ་རྒྱག་གི་རེད་ཟེར་དེ་འདྲའི་རུ་ཅིག་ལབ་དུས་ནས་ཨ་ནི་ད་ལྟ་དེ་དགེ་བསྐོས་བཀྲ་ཤིས་བསྟན་བཟང་དེ་དག་ཨ་ནི་གྲྭ་གཞན་པ་ཞུ་བ་དེ་ཚོ་ཚང་མ་ཨ་ནི་དེ་ཚོ་དྲན་པ་དོར་བ་དེ་དག་ཨ་ནི་ཁ་ཤས་སེམས་མ་སྐྱིད་པ་དེ་འདྲའི་ཆགས་པ་དེ་དག་དེ་ནས་དེ་འདྲའི་རུ་བྱུང་འདུག་ལ། ཡང་དགོན་པའི་ལས་སྣེ་གྲྭ་དུང་ཕུག་དང་ངག་དབང་བྱང་ཆུབ། གྲྭ་ངག་དབང་ཐོགས་མེད། མི་སྐྱ་དོན་གྲུབ་བཅས་འཛིན་བཟུང་བྱས་ཡོད་འདུག་གྲྭ་ངག་དབང་ཐོགས་མེད་ལ་ཡ་དེ་ད་ཉེས་པ་ཆེ་ཤོས་རེད་ཟེར། ད་གོང་ས་མཆོག་གི་སྐུ་པར་ཉར་འདུག་ཟེར་དེ་འདྲའི་ཞིག་ཉེས་འཛུགས་བྱས་ནས་ནི་བཙོན་འཇུག་ཁྲིམས་ཐག་ལོ་2་ལ་བཙོན་འཇུག་ཁྲིམས་ཐག་བཅད་ཤག་ཡང་དེ་ལྟ་བུའི་དྲག་གནོན་གྱི་འོག་ཏུ་གནས་ཚུལ་ཡིད་སྐྱོ་བ་གཞན་ཞིག་ཡོད་འདུག་ལའང་ད་ལྟ་དེ་ད་རྒྱ་གཞུང་གི་དགོན་པ་དྲག་གནོན་བྱས་ཏེ་དེ་ནས་བླ་མ་བཙོན་དུ་བཟུང་གོང་ས་མཆོག་ལ་མཚན་སྨོད་ཞུ་གི་རེད་ཟེར་ནས་ད་ཁོ་ཚོ་ལ་དྲག་གནོན་འདྲ་བོ་བྱས་དེ་འདྲ་འདྲ་བོ་བྱས་ཨ་ནི་ཚོགས་འདུ་འདྲ་བོ་མང་པོ་ཅིག་ཚོགས་དེ་འདྲ་འདྲ་བོ་བྱས་དུས་ན་ད་ལྟ་དེ་ད་དགོན་པ་དེ་ལ་གྲྭ་དགེ་སློང་རྒྱ་མཚོ་ལབ་ཡ་ཅིག་ཡོད་རེད་ཟེར་དེ་ཁོང་དགུང་ལོ་70་སོན་པ་ཞིག་རེད་ཤག་ཨ་ནི་ཕྱི་ཟླ་5་པའི་ཚེས་20་ཉིན་ཨ་ནི་ཁོང་རང་ཤི་རྒྱག་དགོས་བྱུང་འདུག་ད་ལྟ་དེ་དགེ་སློང་དེ་ཁོ་རང་ཤི་བ་རེད་མ་གཏོགས་ད་རང་ཤི་བརྒྱབ་པ་མ་རེད་ཟེར། གལ་སྲིད་རང་ཤི་བརྒྱབ་རེད་ཟེར་མ་རེད། རང་ཤི་བརྒྱབ་རེད་ཟེར་བཤད་པ་ཡིན་པ་ཡིན་ན་ཨ་ནི་ད་བཙོན་དུ་བཟུང་གི་ཡིན་ཟེར་དེ་འདྲ་ཞིག་སྡིགས་ར་བསྐུལ་ཡོད་ས་རེད། དེ་འདྲ་ཞིག་སྡིགས་ར་བསྐུལ་སོང་ཟེར་ལབ་གི་འདུག་ད་ལྟའི་ནག་ཆུ་རྫོང་གི་ཤག་རོང་པོ་དགོན་གྱི་གནས་སྟངས་ཀྱི་ཐད་ལ། སྤྱིར་བཏང་ད་ལྟ་བའི་ད་ལྟའི་ཆར་དྲག་ཆས་ཉེན་རྟོག་དམག་མི་དེ་ཚོ་བསྟེན་གཏུག་བྱེད་དུ་ཡོད་རེད་ཟེར། ཨ་ནི་ད་དུང་ཛ་དྲག་ཟེར་ལྷུང་འདུག་ནང་དུ་ལྷུང་འདུག་ཨ་ནི་དེ་ད་ནག་ཆུ་ས་ཁུལ་ནས་སྤྱིར་བཏང་དགོན་སྡེ་113་ཡོད་པའི་ནང་ནས་ད་ཤག་རོང་པོ་དགོན་པ་དེ་ཉིད་ལྷོད་གཡེང་ཁྱོན་ནས་གཏོང་མི་རུང་བའི་ནག་ཉེས་ཆེ་བའི་དགོན་པ་ཨང་དང་པོ་དེ་རེད་ཟེར་ནས་དེ་འདྲ་ཞིག་ཁྱབ་བསྒྲགས་བྱས་ཤག་རྒྱལ་གཅེས་ཆོས་གཅེས་ཅེས་པའི་སྲིད་བྱུས་དེའི་འོག་ཏུ་རང་གི་བླ་མར་འབྲེལ་བ་གཅོད་དགོས་པ་དང་། ཡང་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེར་མཚན་སྨད་ཞུ་དགོས་པ་ལ་སོགས་པར་ངོས་ལེན་བྱ་ཐབས་མ་བྱུང་བར། དགོན་པ་དེའི་རྐང་འཛིན་གྲྭ་ངག་དབང་བློ་བཟང་གཙོས་པའི་དགེ་འདུན་པ་17་དགོན་པའི་ཕྱི་ལ་ཐོན་དགོས་བྱུང་ཡོད་འདུག་ཀྱང་། ད་དུང་ཡང་རྒྱ་ནག་གཞུང་གིས་ཁོང་ཚོའི་འགྲོ་འདུག་ལ་ཚད་བཀག་གིས་བཟང་བཙོན་ལྟ་བུར་གྱུར་ཡོད་འདུག་པ་ཡང་ངག་དབང་ཐར་པ་ལགས་ནས་བརྗོད་བྱུང་།